དེ་ནས་དྲི་བ་གཅིག་ལ། འཇིག་རྟེན་མི་ཆོས་ལ་མཚོན་ན་མི་ཚེ་དོན་སྙིང་ལྡན་པ་ཅིག་བྱེད་དགོས་ན། རིག་པའི་གནས་ལྔ་ག་རེ་ལ་སྦྱངས་ན་ཡག་གི་རེད་ཟེར་འདུག་བ། དེ་ལྟར་དེ་ཁ་སང་ངས་ཞུས་ཟིན་པ་ཡིན་བསམ་སོང་། དེ་འདྲའི་སེམས་ནས་གདམ་ག་རྒྱག་ཡ་ཡོད་མ་རེད། དེ་གདམ་ག་རྒྱག་སྟངས་ཁོ་རང་ནོར་འགྲོ་གི་ཡོད་རེད། མི་ཚེ་དོན་སྙིང་ལྡན་པ་དེ་བྱེད་དགོས་ན་ག་རེ་ལ་སྦྱང་དགོས་རེད། དཔེ་ཆ་ག་རེ་ལྟ་དགོས་རེད་ཟེར་དེ་རྡོག་རྡོག་གཅིག་གདམ་ག་དེ་གཞན་དག་ཚང་མ་གཡུག་ཡག་གི་རྩིས་བརྒྱབ་པ་ཡིན་ན། དེ་གདམ་ག་རྒྱག་སྟངས་དེ་དང་བསམ་བློ་བཏང་སྟངས་དེ་ནོར་འགྲོ་གི་ཡོད་རེད་བ། རྒྱུ་མཚན་གཅིག་ག་རེ་ཟེར་ན། དང་པོ་མི་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད་བ། དེ་ལ་དཔག་པའི་གི་སོ་སོ་གི་སྦྱངས་པ་བྱེད་དགོས་ཡོད་རེད། རིགས་ཀྱི་རྐང་འཛིན་ཟེར་དེ་དེ་འདྲ་རེད་བ། དེ་མ་གཏོགས་འདི་ཡག་པ་རེད་ཟེར་དུས་ཁྱོད་ལ་ཡག་པ་ཡིན་སྲིད་གི་རེད་དེ། གཞན་པ་གཅིག་ལ་ཡིན་པའི་ངེས་པ་ཡོད་མ་རེད། ལོག་གི་གློ་བ་གི་ནད་ཅིག་འདུག་བ། སྔོན་མ་རྒྱ་ལ་ཡོད་རེད་དེ། དེང་སང་ག་ལོག་གི་གློ་བ་གི་སྨན་དེ་ཤ་ཟ་མཁན་གྱི་སྤྱང་ཀི་དང་ཁྱི་ལ་སྤྲད་ན་ཤི་འགྲོ་བ། བྱས་ཙང་ཁོ་འདི་ཡག་པ་རེད་ཟེར་གྱི་ལབ། ཨ་ནི་ཚང་མས་དེ་ག་དེ་བྱས་ཏེ་ང་ཚོ་ནོར་འཁྲུལ་ཞུ་ཡིན་མོད། དེ་ད་ལྟ་ང་ཚོ་བོད་ནང་ལོགས་ལ་དེ་གི་ནོར་འཁྲུལ་དེ་མང་པོ་ཡོད་པའི་བཟོ་འདྲ་འདུག་གེ་གེ་མི་རྒྱུ་གཅིག་བསྡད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 ། ད་གཞན་པ་གཅིག་གིས་གཅིག་བྱེད་དགོས་འདུག་ན་བསམ། ཡོང་སྒོ་འདྲ་ཅིག་ཆེད་དུ་ཚོང་འདྲ་ཅིག་བརྒྱབ། གཅིག་བྱས་པ་ཡིན་ན། ཨ་ནི་ཚང་མས་འོ་ད་ཡག་པོ་ཡོད་ཟེར་ནས་མི་ཚང་མ་ལོག་དེ་བྱེད་ཀྱི་འདུག་བ། ཁོས་གང་བྱས་པ་དེ། དཔེར་ན་མི་ཚང་100་ཡོད་པའི་གྲོང་ཚོ་ཅིག་འདུག་ན། ད་ལྟ་བར་དུ་སོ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 འི་མེ་བཏང་དུ་བ་ཁོ་བསྡད་རེད་བ། གང་ཚང་རེད་དེ། མི་གཅིག་གིས་མི་ཚང་གཅིག་གིས་ཟ་ཁང་གཅིག་བཙུགས་པ་ཡིན་ན། ཁོ་ཁེ་ཡག་པོ་ཡོང་། མི་ཚང་100་ལ་ཟ་ཁང་གཅིག་ཡོད་ན་དཔེ་ཁེ་ཡོང་གི་རེད། འོ་ཁོ་ཁེ་ཞེ་པོ་ཡོད་ཟེར་མི་ཚང་རེ་རེ་གིས་ཟ་ཁང་རེ་བཙུགས་པ་ཡིན་ན། སུ་གཅིག་ཁེ་ཡོད་མ་རེད། སོ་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 ནང་ཁ་ལག་བཟོས་བསྡད་ཀྱི་རེད། གཅིག་པ་གཅིག་རྐྱང་ཆགས་ཀྱི་རེད་མ་གཏོགས། ཁྱོད་ཟ་ཁང་བཙུགས་ཏེ་དཀའ་ལས་རྒྱག་ཚང་མ་འཕྲོ་བརླག་རེད། དེ་ཚོ་ཁོ་ཁེ་དེ་འདུག་ཟེར་ཚང་མས་དེ་དེ་ནང་གི་བྱས་ཡོད་མ། དེ་ལས་གཞན་པ་ཅིག་ལས་ཀ་གསར་པ་ཅིག་བྱས་ཏེ་ཁོ་དཔེ་ལྟ་དགོས་རེད་དེ། ཁོས་གང་བྱས་པ་དེ་ད་ཡིན་ན་ཨ་ནི་དེ་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་གིས་ཟ་ཁང་གཅིག་བཙུགས་སོང་ན། ཨོ་ད་ང་ཚོ་ཟ་ཁང་ནང་འདུག་ཟ་ཁང་མང་པོ་བཙུགས་པ་ཡིན་ན་ཚང་མ་ལ་ཁེ་སྐེ་མེད་ཡ་ཆགས་ཀྱི་རེད། ད་ངས་ཚོང་ཁང་གཅིག་བཙུགས་དགོས་བསམ་པ་ཅིག་ཁོས་ཚོང་ཁང་གཅིག་བཙུགས་པ་ཡིན་ན་ཁོས་ཚོང་ཁང་ནང་ཅ་ལག་འདི་གི་འདི་གི་མ་གཏོགས་ཡོད་མ་རེད། ང་ཚོ་ལ་འདི་ཁོམ་ཉག་ཤོས་འདུག་ང་ཚོས་ཅ་ལག་འདི་ཚོ་ཡོད་པ་གི་ཚོང་ཁང་གཅིག་བཙུགས་དགོས་ཟེར་གི་བཟོ་འདུག་ད་དེ་འདྲའི་གི་ཁོ་རང་ཡུལ་གྱི་དངོས་པོ་ལ་ལྟ་ཞིབ་ལྟ་ཞིབ་སྙོམས་སྒྲིག་བྱེད་ཀྱི་བྱེད་ཀྱི་དེ་བྱེད་དགོས་རེད་བ། མ་གཏོགས་གི་གཅིག་རང་ལ་ཐག་གི་གཅིག་མི་གཅིག་དེ་ལས་གི་ཡག་པོ་བྱུང་གི་ན་ཚང་མ་དེ་ཡོང་ངེས་པ་གང་ཡོད་མ་རེད། མི་ཁམས་དང་མོས་པ་ལོགས་ཀ་རེད། ཡུལ་དང་ཁོར་ཡུག་ལོགས་ཀ་རེད། ཨ་ནི་རྒྱུ་མཚན་གཞན་པ་གཅིག་ག་རེ་ཟེར་ན། མི་ཚེ་དོན་སྙིང་ལྡན་པ་ཟེར་ཁོ་རང་དང་པོ་ངོས་འཛིན་བྱེད་སྟངས་མ་འདྲ་བ་རེད་ཟེར། དེ་ལ་དཔག་པའི་གི་ཡང་ཁོ་སྐད་ཆ་བཤད་དགོས་ཅིག་ཆགས་ཡོད་རེད། ད་ང་ཚོ་མི་དཀྱུས་མ་གཅིག་གི་དཔེ་འདྲ་ཆ་མཚོན་པ་ཡིན་ན། སོ་སོ་འཚོ་བ་སྐྱིད་པོ་ཅིག་བྱེད། ཡོང་སྒོ་འདྲ་ཡག་པོ་ཡོད་མཁན། གླ་ཆ་ཡིན་ན་ཕོགས་ཡིན་ན་ག་རེ་ཡིན་ན་ཡོང་མཁན་ཅིག་ལ་ཆ་མཚོན་པ་ཡིན་ན། དེ་བྱེད་ཡ་ལ་ཡིན་གཅིག་མིན་གཉིས་ཀྱི་རིག་པའི་གནས་ལྔ་གང་ཡིན་དགོས་ཀྱི་ཡོད་མ་རེད། འཛམ་བུ་གླིང་ལྟད་མོ་ལྟོས་དང་། ཁྱོད་རང་སྤོ་ལོ་ཡག་པོ་ཞིག་རྒྱག་ཤེས་པ་ཡིན་ན། ལག་པ་གི་སྤོ་ལོ། རྐང་པ་གི་སྤོ་ལོ། སྤོ་ལོ་སྐད་གྲགས་ཆེན་པོ་ཞིག་རྒྱག་ཤེས་པ་ཡིན་ན། ཟླ་རེ་རེ་ལ་ཨ་རིའི་སྒོར་མོ་ས་ཡ་དང་ས་ཡ་རག་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཨ་རི་ནང་ལོགས་ནས་ན་སྤོ་ལོ་རྒྱག་མཁན། ལག་པ་སྤོ་ལོ་རྒྱག་མཁན་དེ་ཚོ་ལ་ཁ་ཤས་ལ་ལོ་གསུམ་རེ་གསུམ་རེ་གན་རྒྱ་བརྒྱབ་ནས་སྤོ་ལོ་གི་སྦྱིན་བདག་ཚོགས་པ་དེ་འདྲ་གི་ཉོ་འགྲོ་དགོས་པ། གླ་འགྲོ་དགོས་པ། ད་དེ་མ་ཟླ་རེ་རེར་བགོས་པ་ཡིན་ན་མཐོ་བ་དེ་གི་ཟླ་རེ་རེ་ལ་ཨ་རིའི་སྒོར་མོ་ས་ཡ་གཉིས་དང་གསུམ་དེ་འདྲ་རག་འདུག་བ། ས་ཡ་གཉིས་དང་གསུམ་ཡིན་ན་ད་ཁྱོད་མི་ཚེ་དེ་ག་འདྲས་སྐྱིད་ཐུབ་ས་རེད། དེ་ཚུལ་གྱིས་བེད་སྤྱོད་བཏང་ཡིན་ན་དོན་སྙིང་ལྡན་པ་ཅིག་ཡོང་ས་རེད་མ་རེད། དེ་ཡོང་ཡ་ལ་ཨ་ནི་ཡིན་གཅིག་མིན་གཉིས་རིག་པའི་གནས་ལྔ་སྦྱང་དགོས་འདུག་དགོས་མི་འདུག་ད་དེ་དང་དེ་མཚོན་པའི་ག་རེ་ཡིན་ན་གཅིག་ཐོག་ནས་སྐད་གྲགས་བཞག་ན་འགྲིག་འདུག་བ། མ་གཏོགས་ཡིན་གཅིག་མིན་གཉིས་ཁོ་གཅིག་རང་ངེས་དགོས་ཡ་དེ་ཡང་རིག་པའི་གནས་ལྔ་གང་རུང་ཅིག་ཡིན་དགོས་པ། དེ་འདྲའི་དགོངས་པ་བཞེས་ཏེ་མི་འདུག་བསམ། ཨོ་དེ་ཁ་སང་ང་ཚོས་དེབ་ཀློག་སྟངས་སྐོར་ནས་ཅིག་ཞུས་རེད་བ། དེ་དང་འདྲ་བོ་རེད། དེ་ནས་ཕར་དགོངས་པ་བཞེས་རོགས་བྱེད་ཟེར། ད་དུང་དྲི་བ་ཅིག་ལན་ཅིག་ཞུས་ཡིན་དེ་འགྲོ་མི་འདུག་མ་དག་ཤེས་ཏེ་བསྡད་ཀྱི་འདུག་གོ་བསམ་སོང་། དྲི་བ་དེ་ལོ་ཙཱ་བ་རིན་ཆེན་བཟང་པོ་དང་དཔའ་བཙན་ཉི་མ་གྲགས་དེ་ཚོ་ཆོས་བརྒྱུད་ག་རེ་ཟེར་དེ་རེད། དེ་ངས་ཞིབ་ཕྲ་སྐད་ཤེས་ཀྱི་མེད་ཟེར། ཡིན་གཅིག་མིན་གཉིས་ཆོས་བརྒྱུད་གཅིག་གི་ཁོངས་སུ་གཏོགས་ནས་པའི་དེ་འདྲའི་སྐད་ཡིན་གྱི་མ་རེད་ཟེར། གལ་སྲིད་ཡིན་གཅིག་མིན་གཉིས་ཀྱི་ཆོས་བརྒྱུད་གཅིག་ནང་ལ་སྐྱོང་དགོས་ཡོད་ན་ད་ཕལ་ཆེར་བཀའ་གདམས་པ་རེད་ཟེར་གྱི་ན། ཡག་མི་འགྲོ་བསམ་འདུག་ད་དེ་མ་གཏོགས་ཁོས་འདི་རེད་འདི་མ་རེད་ཟེར་ནས་ངས་ཞེ་དྲག་ཤེས་ཀྱི་མེད། སྤྱིར་བཏང་གི་བཤད་སྲོལ་འདྲ་བོ་དེ་མང་ཙམ་ཡོད་སྲིད་པ་རེད། མི་སྐད་གྲགས་ཆེན་པོ་འདྲ་བོ་ཅིག་བྱུང་བ་ཡིན་ན་ཆོས་བརྒྱུད་ཀྱི་ཆ་ནས་ཁོ་ངའི་ཆོས་བརྒྱུད་རེད། ཁོ་ངའི་ཆོས་བརྒྱུད་རེད། ལུང་ཚན་གྱི་ཆ་ནས་ཁོ་ངའི་རུ་བ་རེད། ངའི་ཅིག་ཁོང་རུ་བ་རེད་ཟེར། དེ་འདྲའི་ཕར་འདྲི་འཐེན་ཚུར་འཐེན་འཚང་ཁ་ཞེ་དྲག་ཡོད་རེད་བ། དེ་ལྟར་བཤད་སྲོལ་དེ་འདྲ་མི་འདྲ་ཡོད་རྒྱུ་རེད་བསམ་གྱི་འདུག་ཡིན་ན་ངས་ཞིབ་ཕྲ་མི་ཤེས། ད་བར་ཚོད་དཔག་ན་བྱས་པ་ཡིན་ན་བཀའ་གདམས་པ་རེད་ཟེར་གྱི་ན་ཡག་ས་རེད་བསམ་བསམ་གནང་འདུག་དྲི་བ་གཅིག་ལ། བུ་ཕྲུག་དེ་ཚོ་ཐོག་མར་སློབ་གྲྭ་ལ་བཞག་ན་དགའ་གི་རེད། གདན་ས་ནང་བཏང་བཞག་ན་དགའ་གི་རེད་ཟེར་དྲི་བ་དེ་རེད་ཤག་ད་དེ་སོ་སོའི་གནས་བབ་ལ་ལྟ་ཤེས་ལྟ་ཤེས། བླ་མ་བླ་ཆེན་འདྲ་སྤྲུལ་པའི་སྐུ་འདྲ་བོ་ཞིག་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ན། སློབ་གྲྭ་ནང་བཏང་ཡིན་ན་མ་བདེ་ཡ་འདྲ་བོ་དང་ཅིག་ཁྱིམ་ཚང་འདྲ་ཡོང་གི་མེད་འགྲོ། དེ་སྤྱིར་བཏང་གི་བྱས་ན་ད་སློབ་གྲྭ་ནང་བཏང་ཡིན་ན་དགའ་གི་ཡོད་ཟེར་བ་དེ་དགའ་བའི་རྒྱུ་མཚན་འདྲ་ག་རེ་ཟེར་ན། ད་མི་མང་ཆེ་བ་ཅིག་གིས་སློབ་གྲྭ་ལ་བཏང་འདུག་སྔོན་མ་ཡིན་ན་དང་པོ་ཁོ་རང་དགོན་པ་ནང་བཏང་གི་ཡོད་རེད། ད་ད་ལྟའི་ཆ་ལ་མི་ཚང་མ་ཆུ་འཚོ་བ་ཡར་རྒྱས་འགྲོ། སློབ་གྲྭ་བཏང་བ་ཡིན་ན་འགྲོ་སོང་བཏང་ཡ་དང་སློབ་ཡོན་སྤྲད་ཡ་དང་ཡོད་ཡོང་བའི་སྐབས་སུ་ད་སློབ་གྲྭ་ལ་བཏང་ནས་དགོན་པ་ནང་གྲྭ་བྱེད་མཁན་རག་གི་མི་འདུག་ཟེར་ནས་སྐད་རྒྱབ་བསྡད་འདུག་སྔོན་མ་ཆུ་འཚོ་བ་དཀོན་པོ་བྱས། ནང་ལ་ཡང་ཟ་ཡ་དང་གང་ས་ཅི་ཐད་དཀའ་ངལ་ཡོད་ཚར་དུས། སློབ་གྲྭ་ནང་བཏང་དགོས་ན་སློབ་ཡོན་དང་དེ་གའི་ཡར་མར་སྐྱེལ་ཡ་དང་དཀའ་ངལ་ཡོད་པ་ཡིན་དུས། དགོན་པ་ནང་བཏང་བཞག་པ་ཡིན་ན་ཁོ་ཡར་བཏང་ཚར་བའི་གཞུག་ལ་སེམས་ཅན་རི་ལ་རྒྱུ་བ་དང་གཅིག་པ་རེད། ཁོ་རང་དགོན་པ་གི་ག་རེ་ཡར་ན་སྡུག་ན་ཅིག་ཟ་ཡ་གོན་ཡ་ཚང་མ་སྤྲད་ཡོང་གི་ཡོད་རེད་བ། དེ་གི་དགོན་པ་ནང་ཡར་བཏང་ཡོང་གི་ཡོད་རེད་བ། ད་ལྟའི་ཆ་ལ་ད་ཚང་མ་གི་གནས་སྟངས་ར་འགྱུར་བ་འགྲོ་ཡར་རྒྱས་ཡོང་དུས། ཕྲུ་གུ་ལོ་ཆུང་ཆུང་དེ་ཚོ་གདན་ས་ལ་བཏང་གི་ཡོད་མ་རེད། ཕལ་ཆེར་ད་བརྒྱ་ཆ་90་གི་བཏང་གི་ཡོད་མ་རེད། ཕྲུ་གུ་ལོ་ཆུང་བ་འདྲ་བཏང་གི་ཡོད་པ་ཡིན་ན། ཕར་ས་ཁོག་ལུང་ཁོག་དང་ཆུ་འཚོ་བ་གི་གནས་སྟངས་ཏོག་ཙམ་སྐྱོ་བ་ཡིན་མཁན་གྲངས་མ་གཏོགས་བཏང་གི་མི་འདུག་བྱས་ཙང་ང་ཚོས་སོ་ནམ་མ་ཞུ་རོགས་ལྟོས་ཟེར་དུས། ཨ་ནི་མི་མང་བ་དེ་གི་ག་བྱས་སོང་དུ་བ་ཕར་བལྟས་བསྡད་པ་ཡིན་ན། ཨ་ནི་ཕལ་ཆེར་ཅིག་ཧ་ཅིག་གོ་ཡོང་ངེས་ཅིག་མེད་འགྲོ་བསམ་གི། བྱས་ཙང་ད་ཁོ་ཚོ་བྱེད་སྟངས་དེ་ཡིན་ན་ཐོག་མར་ཁོ་སློབ་གྲྭ་ལ་བཏང་ཡོད་པ་ཡིན་ན། དེ་ཡག་ཡོད་ཟེར་བ། སློབ་གྲྭ་གི་ནང་ལོགས་ལ་འཛིན་གྲྭ་12་ཚུན་བར་དུ་བཏང་བ་ཡིན་ན་ཡག་པོ་ཆགས་ཡོད་རེད། འཛིན་གྲྭ་12་ཀྱི་མན་ཆད་དེ་ལས་འགྲོ་བ་མི་གཅིག་འཚོ་གནས་བྱེད་ཡ་ལ་གཞི་རིམ་གྱི་གང་ཤེས་དགོས་པའི་ཤེས་ཡོན་ཆ་ཚང་ཅིག་བསླབ་ཡོང་གི་ཡོད་རེད་བ། ད་དེ་ནས་ནས་ཡར་ཀོ་ལེཇ་བྱས་དང་ཅི་ཅི་མ་མ་ཟེར་ཡ་དེ་ཚོ་ད་རུ་སྐྱེ་རྐང་འཛིན་གྱི་སོ་སོ་གི་དེ་ག་འགྲོ་ཡ་གི་ལམ་ཁ་ཡིན་དུས། སོ་སོ་གི་ཆོས་ཀྱི་ཐོག་རུ་སྐྱེ་རྐང་འཛིན་བྱས་ཙང་ན་འཛིན་གྲྭ་12་ཐོན་ཚར་དུས་དེ་ཆོས་བྱེད་ས་ལ་འགྲོ་དེ་ནས་པ་མཐར་ཕྱིན་པ་བྱས་པ་ཡིན་ན་ཚང་མ་ཕུན་སུམ་ཚོགས་པ་འདྲ་ཅིག་ཆགས་ཀྱི་ཡོད་པའི་རེ་བ་འདྲ་བོ་ཅིག་འདུག་བ། དེ་ནས་ཡང་མ་འོངས་པ་ལ་ད་དགོན་པ་དེ་ཚོ་གི་འཛིན་གྲྭ་12་མན་ཆད་ཀྱི་གཞི་རིམ་གྱི་ཡུལ་ལུང་པ་འགྲོ་སྟངས་ག་རེ་ཡོད་པ་དེ་བསླབ་ཡག་གི་སློབ་གྲྭ་བཙུགས་ཡོང་བ་ཡིན་ན་དེ་ཡང་ཁོ་གནས་སྟངས་དེ་ཁ་ཅིག་འགྲོ་གི་རེད་བ། ད་ད་ལྟ་ང་ཚོ་བཤད་བསྡད་དེ་གི་གདན་ས་ཟེར་དེ་དེ་སྔ་ཕན་ཆད་ཀྱི་གདན་ས་དེ་སྐད་ཆ་བཤད་བསྡད་པ། ད་མ་འོངས་པ་ལ་དེ་སྔ་ཕན་ཆད་ཀྱི་གདན་ས་དེ་བསྡད་ཀྱི་མ་རེད་བ། བྱས་ཙང་དེ་གི་སྡོམ་བརྒྱབ་ནས་དབྱེ་བ་ཕྱེ་ཐུབ་ཡ་དེ་ཁག་པོ་ཆགས་ཀྱི་རེད། གདན་ས་གྲྭ་ཚང་དེ་ཚོ་གི་སློབ་གཉེར་བྱེད་སྟངས་ནས་བྱས་ནས་སློབ་སྦྱོང་བྱེད་སྟངས་དང་སློབ་ཚན་རྒྱག་སྟངས་ཡན་ཆད་ད་འགྱུར་བ་འགྲོ་དགོས་རེད་བ། ད་མ་འོངས་པ་ང་ཚོ་སློབ་གྲྭ་དང་གཅིག་པ་དང་དེ་ལས་ལྷག་པ་དང་དེ་ནས་མཐུན་རྐྱེན་ཡག་པ་དེ་འདྲ་ཆགས་པ་ཡིན་ན། དེ་ནས་སློབ་གྲྭ་རྒྱག་དགའ་གི་རེད། གདན་ས་རྒྱག་དགའ་གི་འདུག་ཟེར་ཡག་གི་དྲི་བ་དེ་ཡང་གནས་སྟངས་གཞན་པ་ཅིག་ཆགས་འགྲོ་གི་རེད་བ། འོ་དེ་ནས་ལྟ་ཤེས་ལྟ་ཤེས་བྱས་རེད། དེ་ནས་དྲི་བ་གཅིག་ལ། བོད་ལ་འདས་ལོག་ཟེར་བ་ཞིག་འདུག་པ་དེ་ག་འདྲས་རེད་ཟེར་གྱི་འདུག་ད་ག་འདྲས་རེད་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཁོ་འདས་ལོག་རེད་ཟེར་གྱི་ཡོད་རེད། དེ་དངོས་གནས་རེད་དམ་མ་རེད་ཟེར་ནས་དྲི་བ་དྲི་གི་ཡོད་པ་ཡིན་ན་ང་ཚོས་ཧ་གོ་གི་མ་རེད་བ། ང་ཚོ་ཤི་མ་མྱོང་བ་ཡིན་ཙང་ད་དེ་འགྲེལ་བཤད་ཡང་དག་པ་དེ་རྒྱབ་ཐུབ་ཀྱི་མ་རེད། ད་ཤི་མ་མྱོང་ཟེར་དེ་ཡང་དཔེ་ཆ་བ་ཕྱག་དཔེ་བཏང་མཁན་འདྲ་བོ་ཅིག་ཡོད་ན་རྟགས་གསལ་གཏོང་མདོག་ཁ་པོ་རེད་དེ། ང་ཚོ་འཇིག་རྟེན་སྤྱི་བཏང་སྐྱེ་སྟངས་ཅིག་ཡིན་ན་ཡར་བཤད་ནས་ད་ད་ལྟའི་བར་དུ་མར་ཤི་མྱོང་ཡོད་མ་རེད་བ། སྐྱེ་བ་སྔ་མ་ཤི་མྱོང་ཡོད་པ་ཡིན་ན་ཡང་ང་ཚོས་སྐད་ཧ་གོ་གི་ཡོད་མ་རེད། དྲན་གི་ཡོད་མ་རེད། དེ་ལྟར་ད་དེ་མ་དྲན་པ་ཡིན་ཙང་ནི་དངོས་གནས་འདས་ལོག་ཟེར་དེ་ག་འདྲ་ཡིན་ག་འདྲ་མིན་ང་ཚོ་ཧ་གོ་ཡ་ཡོད་མ་རེད། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། ཁྱོད་ལྷ་ས་ལ་འགྲོ་ཨེ་མྱོང་ཟེར་དུས་མི་དེ་ག་མ་མྱོང་ཟེར་ལབ་པ་རེད། དེ་ཡིན་ན་ངས་ག་རེ་བཤད་ཤེས་རེད་ཟེར་ཏེ། འདྲ་མི་འདྲ་སྐྱོབ་བྱེད་ཤེས་པ་རེད་ཟེར་གི་ཡོད་རེད་བ། དེ་ནང་བཞིན་ང་ཚོ་དམྱལ་བ་ནང་ལ་འགྲོ་མྱོང་མེད་པ་དང་། སྐྱེ་བ་སྔ་མ་དེ་བ་འགྲོ་མྱོང་ཡོད་པ་ཡིན་ན་ཡང་བརྗེད་ཚར་བ་ཧ་གོ་མེད་པ་ཡིན་ཙང་། འདས་ལོག་དེ་ཚོས་ག་རེ་བཤད་ཤེས་འདྲ་བ་ཆགས་བསྡད་ཡོད་རེད་བ། འདས་ལོག་ཡོད་མང་པོ་ཡོད་ལེ་རེད། ད་ལོ་རྒྱུས་ཟེར་ན་མི་འདུག་མ་ཟིན་ཐོ་དེ་ཚོ་བལྟས་ཡ་ཡིན་ན། སྐད་གྲགས་ཆེ་ཡ་འདྲ་བ་ཅིག་ང་ཚོ་ལུང་པ་འདྲ་བ་ཡིན་ན་གླིང་བཟའ་ཆོས་སྐྱིད་ཟེར་དེ་མང་པོ་གོ་མྱོང་། མ་འདས་ལོག་གླིང་བཟའ་ཆོས་སྐྱིད་ཀྱི་ད་ཅིག་སོང་གྲང་ངར་ཁ་ནས་ཤི་དམྱལ་བའི་ཡུལ་ལ་མར་སོང་། ཤི་གསོན་བྱེད་མི་ལ་ཁ་ནས་ཕར་འགྲོ་དུས་རྟ་མགོ་སྐམ་པོ་གི་ཧབ་གི་བྱེད་བསྡད་ས་ནས་བྱས་ནས། ད་ཤིང་ཆུ་ཁམས་པ་ར་མེད་ནས་མར་སོང་ས་དང་ཡར་ཡོང་ས་དང་། དམྱལ་བ་ནས་མར་འགྲོ་དུས། ད་སོང་གྲང་ངར་ཁ་གི་མི་སྡུག་པ་ངན་པ་བྱེད་ཚེ་ཁྱི་སྤྱང་ཉེས་མེད་ལ་ཙིག་ཏོ་སྤྲད་མཁན་ལ་སོགས་པ། དམྱལ་བ་ནང་ལོགས་ལ་སྡུག་པོ་མྱོང་སྟངས་དེ་ཚོ་གི་ཡར་སོང་གྲང་ངར་ཁ་ནས་ཕ་མ་སྤུན་ཀྱག་དེ་གི་ལ་ཡར་ཆགས་ཀུ་ཡོང་སྟངས། ད་དེ་གི་རྣམ་ཐར་ནས་ཚུར་ཐུག་གི་ཡོད་རྒྱུ་རེད་བ། ང་ཚོ་ལ་ཞབས་རིམ་ཟེར་གྱི་ཡོད་རེད། དེ་གི་ད་དེ་གཡང་འདྲ་བ་ཅིག་འཐེན་ནས་རྟ་འདྲ་བ་ཅིག་བཏང་ནས་དེ་ཞུ་སྐྱོར་བ། ཉི་གདུགས་བཟོ་འདྲ་ཅིག་གཡུག་ཡ་ཡོད་རེད། གྱོང་ཁོག་ཟེར་རེད་དེ། ཞབས་རིམ་གྱི་གྱོང་ཁོག་གཡུག་པ་འདྲ་ཟེར་ནས། དེ་གྱོང་ཁོག་དེ་ནང་ལོགས་ལ་ཟེར་ན་མི་འདུག་ད་གྱོང་ཁོག་ཟེར་འཁོར་ལོ་རེད། སྤྱིར་བཏང་གི་མ་ཎི་ལག་འཁོར་ཡིན་པ་གང་ཤེས་ལ་ཅིས་ཏེ། ཕྱི་ལོགས་དེ་ལ་འདབ་ར་འདྲ་བོ་ཅིག་ཟླ་གམ་གྱི་བཟོ་འདྲ་བོ་ཅིག་ཉི་གདུགས་ཀྱི་བཟོ་འདྲ་བོ་ཞེ་པོ་ཅིག་ཡོད་རེད་བ། ཁོ་ཤུགས་ཆེན་པོ་གཡུག་པ་ཡིན་ན་ཕར་ཉི་གདུགས་འདྲ་བོ་ཆགས་འགྲོ་ཡ། དེ་ག་ལེ་གཡུག་པ་ཡིན་ན་ཁོ་མར་ཉི་གདུགས་ཁ་རྒྱག་རྒྱུ་བཟོ་འདྲ་བོ་ཅིག་དེ་གི་ངོས་སུ་ཁབ་དང་འབོག་དང་གཟི་དང་བྱུ་རུ་དང་སྔོ་ནད་དང་འདྲ་མི་འདྲ་བཏགས་ཀྱི་ཡོད་རེད། ད་མི་ཤི་མཁན་དེ་ཚོ་གི་རྒྱུ་ཅ་ལག་ཐམས་ཅད་ཁོ་ལ་སྤྲད་ཀྱི་ཁོས་དེ་ལ་བཏགས་ཀྱི་ཡོད་རེད། དེ་ལ་བཏགས་ནས་གཡུག་བསྡད་དུས་ཕན་གི་ཡོད་རེད་ཟེར་བ་དེ་རེད། ག་རེ་ཟེར་ན་ཁོ་མ་ཎི་འདོན་ནས་དེ་གཡུག་བསྡད་ཡོད་རེད་བ། དེ་གཉིས་པ་དེ་འདས་ལོག་དེ་ཚོ་གི་རྣམ་ཐར་དེ་ཁོས་བཤད་གི་ཡོད། ཁོ་རང་ད་འདས་ལོག་ཡིན་པའི་སྐད་ཆ་མ་རེད་དེ། གླིང་བཟའ་ཆོས་སྐྱིད་ཀྱི་ཡར་མར་ཆག་ཁུ་སི་དེ་གི་བཤད་བསྡད་དུས་ད་འདི་ཁ་ཅིག་ཆ་ནས་འཁྲུག་ཡོད་ན་ཅི་ཞིག་བསམ་དགོས་རྒྱུ་རེད་མི་ཚོས། ཤི་བ་དེ་གི་ཚོ་གི་རྒྱུ་ཅ་ལག་ཁོ་སྤྲད་ཀྱི་དེ་ཁོས་དུ་བ་བཏང་ནས་གཡུག་བསྡད། ད་ང་ཚོ་ལུང་པ་ལ་མང་པོ་ཡོད་ཁོ་ན་ཡིན་ན། དེ་ས་ཆ་མང་པོ་ལ་མི་འདུག་ཟེར་གྱི་འདུག་དེ་རྒྱ་གར་ནས་ལོ་རྒྱུས་སྨྲ་བ་དེ་འདྲ་གི་དེ་རྩད་གཅོད་བྱས་ནས་དེ་བྱེད་ཀྱི་འདུག་དེ་རྒྱ་གར་དང་དེ་གའི་ལ་དེ་ཁྱོན་ནས་ཧ་གོ་མཁན་ལ་དེ་འདྲ་མི་འདུག་ཟེར་བསྡད་ཀྱི་འདུག་བ། ད་དེ་བཤད་བསྡད་ཀྱི་རེད། འདས་ལོག་གི་སྐོར་དེ་ཚོ་དེ། དེ་རེད་མ་གཏོགས་ནི་ང་དམིགས་བསལ་འདས་ལོག་སྐོར་ཞིབ་འཇུག་འདྲ་བྱས་ནས་དེ་གས་བྱས་མ་མྱོང་། ད་འདས་ལོག་སྐོར་ཞིབ་འཇུག་བྱེད་མཁན་མང་པོ་ཡོད་ས་རེད། དེ་ནི་ཅི་བྱེད་དུ་དེབ་དེ་ནི་མང་པོ་འདུག་ཨོ་དེ་དེ་རེད། དེ་མ་གཏོགས་ང་ལ་དམིགས་བསལ་གྱི་དེ་ག་འདྲ་ཡིན། བདེན་པ་ཡིན་རྫུན་མ་ཡིན། ཨོ་དེ་ངས་ཧ་གོ་གི་མེད་ཟེར། ད་ལབ་སོ་འདྲ་བོ་བྱས་ལས་ཁོ་རང་མར་ཤི་འགྲོ་དུས། ཕུང་པོ་དང་འགུལ་སྐྱོད་མི་རྒྱབ་ནས་དེ་ཡར་ཡིན་དུས་ཉི་མ་བདུན་ཚར། བརྒྱད་དགུ་ཚར་རེད་ནི་ཡར་སོང་རེད་ཟེར། ཨ་ནི་སྐབས་དེ་དུས་ད་དམྱལ་བ་ནང་ག་འདྲས་སོང་ཡོད་མེད། སུ་སྡུག་པོ་མྱངས་ཡོད་མེད། ག་རེ་བྱས་ཡོད། ལན་ག་རེ་བསྐོར་ཡོད་མེད། ཚང་མ་ཤེས་ཡོང་གི་རེད་ཟེར། ད་དེ་འདྲས་བཤད་འདུག་དེ་ནས་དྲི་བ་གཅིག་ལ། བོད་རྒྱལ་ཁབ་རྩ་བརླག་ཏུ་སོང་བའི་རྒྱུ་མཚན་གཙོ་བོ་ག་རེ་ལ་ཐུག་པ་རེད་ཟེར་གྱི་དྲི་བ་གཅིག་འདུག་ད་གཙོ་བོ་དེ་ངོས་འཛིན་བྱེད་སྟངས་མ་འདྲ་མ་འདྲ་བ་གི་ཡོད་རྒྱུ་རེད། ཁ་ཤས་ཀྱིས་བཤད་པ་ཡིན་ན་སོ་སོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་དང་བདག་འཛིན་མ་རིག་པ་རེད་ཟེར་ཡོང་མཁན་དེ་འདྲ་ཡོང་གི་ཡོད་རེད། ཨ་ནི་ཁ་ཤས་ཀྱིས་བྱམས་སྙིང་རྗེ་དང་དེ་འདྲ་གི་མ་འདང་བ་བྱས་ནས་དྲན་རྒྱུ་ཕྲུ་གུ་མང་དྲགས། གནག་སེམས་ངན་སེམས་ཆེ་དྲགས་ནས་མི་ཤོར་སོང་བ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ཅི་ང་ཚོ་གླིང་སྒྲུང་ནང་ཡོད་རེད་བ། ཧོར་གླིང་མཐོང་དུས་དེ་ནས་མེ་མདའ་ལེན་ཚོ་མེད་ལེ་རེད་དེ། མང་ཉུང་ཐོག་སོགས་ཡིན་ཙང་བྱས་མེད་ལེ་རེད། མང་ནས་ཉུང་གི་མ་བསྟན་ཟེར་བའི་བཟོ་འདྲ་བ་དང་། མཚོན་ཆ་བཟང་ངན་ཟེར་བའི་བཟོ་འདྲ་བ་དང་། རླུང་རྟ་དར་ལོ་འདྲ་བ་དང་འདྲ་མི་འདྲ་བཤད་ཡོད་རེད། ད་མང་པོ་དེ་བཤད་དེ་ན། ཏག་ཏག་སྐད་བསྡད་གི་མི་འདུག་ཚང་མ་ཚོད་དཔག་འདྲ་བོ་ཅིག་བཤད་བསྡད་ཡོད་རེད་བ། ད་རྡོག་རྡོག་གཅིག་དཔེ་མཚོན་འདྲ་བོ་གཅིག་ཞུ་བ་ཡིན་ན། ང་ཚོ་ས་བབ་ཀྱི་ཆགས་སྟངས་གནས་སྟངས་དེ་རྒྱུ་རྐྱེན་གཙོ་བོ་གཅིག་རེད་བསམ་གི་འདུག་ང་ཚོ་བོད་ཟེར་ཡ་དེ་ས་ཆ་དེ་སྒྱེ་མོ་འདྲ་ཅིག་བརྒྱབ་ཡ་ཡོད་ན། ལོ་500 600་གོང་ལ་སྒྱེ་མོ་འདྲ་བོ་ཅིག་བརྒྱབ་ནས། ང་ཚོ་བོད་དེ་འབྲུག་ས་ཆ་ལ་ཡོད། འབྲུག་པ་དེ་ང་ཚོ་བོད་ས་ཆ་ལ་ཡོད་པ་ཡིན་ན། ད་ལྟའི་ཆར་ང་ཚོ་བོད་དེ་རང་འཇགས་བསྡད་ཡོད་རྒྱུ་རེད། དེ་ག་ནང་བཞིན་ནེ་པ་ལི་དང་གཉིས་སྒྱེ་མོ་འདྲ་བརྒྱབ་ཡིན་ན་བརྒྱབ། ནེ་པ་ལི་འདི་མར་ཁྲིན་ཏུ་ཁྲིད་ཐུབ་པ་ཅིག་བཞག་ང་ཚོ་བོད་དེ་ཚུར་ནེ་པ་ལི་གི་ས་ཆ་རྒྱ་གར་གྱི་ཁྲིད་ཐུབ་པ་ཞིག་ཚུར་བཞག་ཐུབ་ཡོད་པ་ཡིན་ན། ཡང་རང་འཇགས་བསྡད་ཡོད་རྒྱུ་རེད་བསམ་གི་འདུག་བྱས་ཙང་ས་ཆ་གི་ཆགས་སྟངས་དང་དེ་འདྲའི་ལ་ཞེ་པོ་འབྲེལ་བ་ཆགས་ཀྱི་ཡོད་རེད་བ། དེ་མ་ཡིན་པ་ཡང་བོད་ཀྱི་ཆོས་དང་རིག་གཞུང་ཉམས་ཆག་སུ་འགྲོ་སྟངས་དེ་གི་དེ་ཡང་ཁོ་དམིགས་བསལ་གྱི་འགྲེལ་བཤད་ཟུར་དུ་རྒྱབ་དགོས་ཡ་དེ་འདྲ་ཡོད་རྒྱུ་རེད། དེ་འདྲ་འདྲ་བོ་ཅིག་རེད་མ་གཏོགས་དམིགས་བསལ་གྱི་གཅིག་གཉིས་ཀྱི་ལ་ངོས་བཟུང་ཡ་ཁག་པོ་རེད། མི་རེ་གི་རེ་རེ་ཤེས་ཀྱི་རེད། དེ་ནས་དྲི་བ་གཅིག་ག་རེ་སོང་ཟེར་ན། མི་རབས་56་གི་ནང་ལོགས་ནས་དབྱིས་རིགས་ཟེར་ཡ་དེ། བོད་རིགས་རེད་མ་རེད། བརྒྱ་ཆ་50་གཉན་ནད་རེག་དུག་གིས་ཁྱབ་ཅིག་ཟེར་ནང་ནས་ཅིག་ལབ་ཡ་ཅིག་འདུག་ད་བརྒྱ་ཆ་50་གཉན་ནད་རེག་དུག་གིས་ཁྱབ་ཡོད་མེད་དེ་གི་དེ་ངས་ཧ་གོ་མ་སོང་། ད་དེ་ཡིན་རྒྱུ་རེད་ཁྱེད་ཀྱིས་གསུང་དུས། བརྒྱ་ཆ་50་ཟེར་དུས་དེ་ཚོ་གོ་ཆེ་དྲགས་མེད་འགྲོ། ད་ག་འདྲ་ཡིན་ན་དེ་ངས་མི་ཤེས་ད། དབྱིས་རིགས་ཟེར་དེ་བོད་རིགས་ཡིན་པའི་སྐད་ཆ་དེ་འདྲ་སྐད་བཤད་ཡོད་མ་རེད། ཕལ་ཆེར་བོད་རིགས་རེད་ཟེར་ལབ་ཐུབ་མ་རེད་བསམ་གི་འདུག་ཁོ་རང་གི་གཙོ་བོ་ལོ་རྒྱུས་ཁ་ཤས་ནང་ལོགས་ལ། དབྱིས་རིགས་དང་ད་ལྟ་འབར་མ་དང་འདི་ཡི་ལྷོ་ཤར་ཨེ་ཤི་ཡ་མི་རིགས་མང་པོ་ཅིག་བོད་ནས་མར་ཕྱིན་ཡོང་རེད་ཟེར་དེ་འདྲའི་བཤད་མཁན་ཡང་ཡོད་ས་རེད། ད་ཁོ་ཚོ་གཅིག་གྱུར་དང་རྦད་དེ་ཡོངས་གྲགས་དེ་འདྲའི་ཡིན་པའི་སྐད་ཆ་སྐད་མི་འདུག་ད་དེ་འདྲའི་ལོ་རྒྱུས་ཁ་ཤས་ནང་བཤད་གི་འདུག་བ། དེ་བཤད་མཁན་ཁ་ཤས་ཡོད་རེད་ཟེར་ནས་དེ་ཡག་ཡོད་ས་རེད། ད་ལྟའི་ཆ་ལ་བོད་པ་ཡིན་ཟེར་དགོས་ན་ཏོག་ཙམ་ཁག་པོ་ཆགས་ཀྱི་རེད། ད་གནའ་སྔ་མོ་བོད་ནས་མར་ཆད་ཡོད་སྲིད་པ་རེད། ཁ་ཤས་ཁ་ཤས། ཁ་ཤས་རྒྱ་ནག་ནས་ཡར་ཆད། ཁ་ཤས་འབར་མ་ནས། ཁ་ཤས་ཐའི་ལེན་ནས། ད་ཁོ་ད་ལྟ་ཡུན་ནན་ཞིང་ཆེན་གྱི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གཉའ་དཀར་ནག་ཟེར་ཡ་ཅིག་ཡོད་རེད་བ། དེ་རེད་ཤག་འདུས་སྲོང་མང་པོ་རྗེ་རླུང་ནག་འཕྲུལ་གྱི་རྒྱལ་པོ་གི་ཁ་ཐུག་ལ་གཉའ་དཀར་ནག་གཉིས་དེ་དབང་དུ་བསྡུས་ས་དེ་འདྲ་བཤད་ཡོད་ནི་རེད། ང་ཚོ་བོད་ཀྱི་ལོ་རྒྱུས་ནང་གཉའ་ལབ་ཡོད་རེད་བ། ད་དེ་ཁོ་རང་ཚོ་ག་འདྲ་ལབ་ཡོད་ན། ད་ལྟ་ད་དབྱིས་རིགས་ཟེར་ཡ་དེ། དབྱིས་ཟེར་ཡ་དེ་རྒྱ་སྐད་མེད་འགྲོ་བསམ་གི་འདུག་ད་དབྱིན་ཇི་ཁ་དེ་ལ་དཔེ་བལྟས་ནས་དབྱིས་བྲིས་འདུག་བ། དབྱིས་རེད། དབྱིས་ཕེ་པོ། ཁོ་རང་ཚོ་ག་ཕ་ཡུལ་ནས་དབྱིས་ལབ་ཡོད་ན། ཨ་ནི་ང་ཚོ་གཉའ་ཟེར་ཡ་དེ་ག་འདྲ་ཟེར་ན་གཉའ་ཆགས་ཡིན་ན། དབུ་ཅན་དང་དབུ་མེད་ཀྱི་ཡི་གེ་ལ་ཁྱད་པར་ཡོད་རེད་བ། ད་ཝ་ཡ་བཏགས་ཡ་དེ་མ་ཡ་བཏགས་མྱ་དང་ནི་ནོར་ཡོད་རྒྱུ་མ་རེད་གོ། ད་དེ་ག་འདྲ་འདྲ་བྱས་ནས་ཡིན་ན་དེ་ནི་ཡག་པོ་མི་ཤེས། མི་སྲིད། གང་ལྟར་ཁོ་མཛུབ་བཙུགས་ས་འདྲ་གཅིག་རེད། ད་ལྟ་ཁོ་རང་ཚོ་ལ་ཡ་ཟེར་དེ་ལ་མི་རིགས་དཀར་ནག་གཉིས་ཕྱེ་ནས་དཀར་པོ་དེ་ཚོ་དབང་ཆ་ཆེ་ཡ་འདྲ་ཅིག་ནག་པོ་དེ་ཚོ་ཆུང་ངུ་འདྲ་བརྩིས་ཡོད་ཟེར་བ། ད་དེ་གཅིག་མ་བཏགས་ཤ་སུ་མ་འགྲོ་སྔོན་ནས་དེ་ག་རེ་བཤད་ཡིན་ན་ངས་ཡག་པོ་ཆགས་མི་འདུག་སྟེ། ཡི་རིགས་ཟེར་དེ་ས་ཡ་8་འདུག་ཁྱོན་བསྡོམས་པས། ས་ཡ་5་མ་ཟིན་ཟིན་ཚེ་ཡུན་ནན་ཞིང་ཆེན་ནང་བསྡད་ཀྱི་འདུག་ལྷག་མ་གས་དེ་སི་ཁྲོན་དང་ཀན་སུའུ་དང་ད་དེ་ཡེ་ཀོ་ག་ས་ག་ལ་དེ་འདྲ་ཞིག་བསྡད་ཀྱི་འདུག་དེ་ནས་ཁོ་ཚོ་གི་ཆོས་ལུགས་འདྲ་བོ་དེ་ཏའོ་ཇོ་དང་ནང་པ་དང་ད་ནི་ཁོ་ཚོ་གི་གདོད་མའི་ཆོས་ལུགས་ཤ་མན་ཟེར་དེ་ཚོ་ཕར་འདྲེས་བསྡད་མྱོང་འདྲ་བོ། སྐད་ཡིག་ཡིན་ན་ཡང་ཁོ་རང་ཚོ་གི་ཡིག་གཟུགས་དེ་ནི་ནག་ཤིང་ཡི་གེ་ཟེར་འདུག་རི་མོ་གི་སྐྱ་སེའུ་བཟོ་ནས་དེ་འདྲའི་ཐུན་མོང་མ་ཡིན་པ་ཡོད་བསྡད་པ། ས་ཆ་གཅིག་པ་འདྲ་མོ་ཡོད་ལ་ད་དེ་བརྒྱུད་ལ། ང་ཚོ་བོད་ཀྱི་ལྷོ་ཕྱོགས་མར་རྒྱ་ནག་ནས་མར་འགྲོ་ས་དེ་བ་བརྒྱུད་རེད་བ། དེ་ནས་དྲི་བ་གཅིག་ལ་དད་པ་དང་འདོད་ཆགས་གཉིས་འཁྲུལ་བ་ཐལ་བའི་སྐྱོན་ཡོད་རེད་པས་ཟེར་ནོ། དད་པ་དང་འདོད་ཆགས་གཉིས་འཁྲུལ་སྐྱོན་དེ་ཞེ་དྲག་ཅིག་འདུག་བས། འདོད་ཆགས་དང་སྙིང་རྗེ། འདོད་ཆགས་དང་བྱམས་བརྩེ། འདོད་ཆགས་དང་བརྩེ་དུང་ཟེར་དེ་ཚོ་ད་ཕལ་ཆེར་ནོར་འདྲ་ཡོད་དང་། མཚམས་མཚམས་ལ་ཕལ་ཆེར་གཅིག་པ་མེད་འགྲོ་བསམ་ས་དེ་འདྲའི་དབྱེ་བ་ཕྱེ་ཁག་པོ་འདྲ་བོ་ཅིག་ཁག་མི་འདུག་གོ། འགལ་བ་རེད་ཅི་བྱེད་རེད་གཞན་དེ་ནས་ཡག་རེད་མ་རེད་ཟེར་ལབ་ཆོག་ཆོག་ཡོད་རེད་དེ། བལྟས་ཚེ་ཉེན་ཁ་ནི་ཆེ་འདུག་དད་པ་ཟེར་དེ། ད་སྤྱིར་བཏང་ང་ཚོ་དད་པ་རིགས་མང་པོ་ཞིག་ཡོད་རེད་དེ། གཙོ་ཆེ་བ་འདྲ་བོ་ཅིག་ཡིད་ཆེས་ཀྱི་ཆ་ནས་སླེབས་ཡོང་གི་ཡོད་རེད་བ། འདོད་ཆགས་ཟེར་དུས་ད་འདྲ་དཀའ་བའི་རྣམ་པ་ཅན་ཅིག་ད་གཙོ་བོ་ཆེ་བ་དེ་འདྲའི་ཅིག་ཆ་ནས་ཤེས་ཀྱི་ཡོད་རེད་བ། ཁོ་ཡིད་ཆེས་ཟེར་བ་དེ་དེ་དེ་རེད་དེ་དེ་མ་རེད་ཟེར་བ་བློས་འཁེལ་འདྲ་བོ་ཅིག་ཡིན་དུས་དེ་གཉིས་ནི་ངས་ཁྱད་པར་བལྟས་ཚེ་བཤད་ཡོད་ས་རེད་བསམ། ད་དེ་ཚོ་དེ་ངོས་འཛིན་བྱེད་སྟངས་ལ་ཅིག་རག་ལས་ཡོད་རྒྱུ་རེད། ཨ་ནི་སོ་སོའི་བློ་རྩེ་གཏད་ཆོག་དེ་འདྲ་ཆ་མཚོན་པ་ཡིན་ན། ང་ཚོ་ལས་རྒྱུ་འབྲས་ལ་ཡིད་ཆེས་པ་ཅིག་ཡོད་རེད་བ། དེ་དད་པ་བཞག་ན་འགྲིག་ཡོད་རེད། སྐབས་དེ་དུས་ཨ་ནི་ལས་རྒྱུ་འབྲས་ལ་ཆགས་པའི་ཆགས་པ་སྐྱེ་བ་རེད་པས་ཟེར་ན་དེ་སྐད་མ་རེད་བ། ཆགས་པ་གི་ལྡོག་ཕྱོགས་གཙོ་བོ་གཅིག་ཕལ་ཆེར་ཁོང་ཁྲོ་དང་ཁྲོ་བ་དེ་ཚོ་བཞག་ན་འགྲིག་ཡོད་ཀྱི་རེད། ཨ་ནི་ཁྲོ་བའི་ཡུལ་ལ་ཡང་ཁོ་ཡིད་ཆེས་བྱེད་ཆོག་གི་ཡོད་རེད། སྟག་འདྲ་གཅིག་སོ་སོ་བསད་འགྲོ་བྱེད་ཀྱི་ཡོད་ན། དེ་ཞེད་སྣང་དང་ཁོང་ཁྲོ་དང་དེ་འདྲའི་གི་དེ་འདོད་ཆགས་ཟེར་མཁན་གཅིག་མ་རེད་བ། ཡིན་ན་ཡང་ཁོ་ལ་བྱ་བྱེད་ཀྱི་ཆ་ནས་བཤད་པ་ཡིན་ན་ཡིད་ཆེས་འདྲ་མི་འདྲ་སླེབས་ཆོག་གི་རེད་བ། ཡིད་ཆེས་ཟེར་དུས་ཡིན་གཅིག་མིན་གཉིས་སོ་སོ་ལ་རོགས་པ་བྱེད་ཡ་དང་སྐྱབས་ཡ་གི་ཡིད་ཆེས་པའི་ཡིད་ཆེས་རང་ཡིན་དགོས་གལ་ཡོད་མ་རེད་བ། དཀོན་མཆོག་གསུམ་ལ་སོ་སོ་སྡུག་བསྔལ་ལས་སྐྱབས་ཡ་གི་ནུས་པ་ཡོད་རེད་བསམ་ནས་ཡིད་ཆེས་ཡ་དེ་ཡིད་ཆེས་ཡིན་ན། སྟག་གཟིག་དོམ་དྲེད་དེ་ཚོ་ལ་སོ་སོ་བསད་ཡ་གི་ནུས་པ་ཡོད་རེད་བསམ་པའི་ཡིད་ཆེས་ཡ་དེ་ཡིད་ཆེས་རེད་ཟེར་དགོས་ཀྱི་རེད་བསམ་འདུག་དེ་ལྟར་དེ་ཡིན་དུས། ཡིད་ཆེས་དང་འདོད་ཆགས་གཉིས་དེ་ཞེ་པོ་འཁྲུག་འགྲོ་ཡ་གི་ཉེན་ཁ་དེ་འདྲ་ངས་བལྟས་ཡ་ཡིན་ན་ཆེན་པོ་མི་འདུག་བསམ་གི་ཡོད་རེད།